དེ་རིང་གི་བརྗོད་གཞི་གཉིས་པ་ཨ་ནི་ཧོང་ཀོང་ནང་ལ་ཞི་བྱེད་སྤྱོད་པའི་ལས་འགུལ་སྤེལ་བ་དེ་ལ་ཡང་བོད་པ་ཚོས་ལྟ་སྟངས་དང་ཨ་ནི་དེ་ལ་ཡང་བཙན་བྱོལ་བོད་མི་ཚོས་ཀྱིས་གདུང་སེམས་མཉམ་སྐྱེད་གང་བྱེད་ཐུབ་ཀྱི་ཡོད་མེད་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞི་ཡང་གླེང་མོལ་ཞུ་ཡས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྩོམ་པ་པོ་དང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་གདན་འདྲེན་ཞུས་ཡོད། བསྟན་འཛིན་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བསྟན་འཛིན་བརྩོན་འགྲུས་ལགས། ད་འདས་པའི་ཕལ་ཆེར་ད་ཟླ་བ་གཉིས་མ་ཟིན་ཙམ་རིང་ལ་ཡང་ཧོང་ཀོང་ནང་ལ་ཡང་དངོས་གནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། དེ་ལ་ཡང་འཛམ་བུ་གླིང་གི་ད་ཅིག་གསར་འགྱུར་བརྒྱུད་ལམ་རེད་མང་པོ་ཅིག་གིས་དོ་སྣང་ཤུགས་ཆེ་གནང་གི་ཡོད་རེད། བོད་པ་ཚོས་ཀྱིས་ཏན་ཏན་དེའི་ཐོག་ལ་ཡང་དོ་སྣང་དང་ད་ཅིག་གི་གནས་སྟངས་འདིའི་ཐོག་ལ་ཡང་བློ་ཉེ་བོ་བྱས་ནས་ལྟ་གི་ཡོད་ཀྱི་རེད། བོད་པ་ཚོས་ཀྱིས་ད་ཁྱེད་རང་ནམ་རྒྱུན་ད་ཅིག་ལས་འགུལ་སྤེལ་མཁན་དེ་ནི་མཉམ་དུ་ནམ་རྒྱུན་དུ་བཀའ་མོལ་ཡོང་ཙང་ནས། ཧོང་ཀོང་གི་ལས་འགུལ་འདི་ལ་ཡང་བོད་པ་ཚོས་ཀྱིས་སྤྱིར་བཏང་གི་ལྟ་སྟངས་འདྲ་བོ་དང་ངོས་འཛིན་ནི་ག་འདྲ་ཞིག་གནང་གི་འདུག། ལགས། ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་འཚབ་ཅིག་དང་། སེམས་ཚོར་ཆེན་པོའི་ངོས་ནས་དོ་སྣང་ཅིག་བྱས་པ་འདི་མངོན་གསལ་དོད་པོ་ཅིག་རེད་ཤག། ད་ལྟ་ཧོང་ཀོང་ནང་ལ་སྤྱིར་བཏང་ཧོང་ཀོང་ཟེར་དུས་ཕ་གི་ནང་གི་ཅིག་གི་སློབ་སྦྱོང་ཡིན་ནའི་རེད། ཕ་གི་ནང་གི་འཚོ་བའི་གནས་སྟངས་ཡིན་ནའི་རེད། ཞེ་པོ་ཡག་པོ་ཡོད་བསྡད་མཁན། ཨ་ནི་ད་རྒྱ་ནག་ཆ་ཤས་ཡིན་པ་གང་ཞིག་ལ་ཨ་ནི་ཡང་རྒྱུན་རིང་པོ་ཅིག་རང་དབང་བྱས་ནས་བསྡད་བསྡད་མཁན་དེ་འདྲའི་ཅིག་ནང་ལ་ཡ་ད་ངོ་རྒོལ་སྐད་འབོད། ལྷག་པར་དུ་དམངས་གཙོ་དགོས་བྱས་བྱས་ཨ་ནི་ངོ་རྒོལ་སྐད་འབོད་བྱས་པ་དེ་ལ་ཡ་ད་རྒྱ་ནག་གཞུང་གིས་ད་ཧོང་ཀོང་གི་ས་གནས་གཞུང་འདིའི་སྒང་ལ་ཡ་གནོན་ཤུགས་སྤྲད་བྱས་ཨ་ནི་དམ་དྲག་ཆེན་པོ་ཡོང་ཡ་དང་། ཅིག་ད་དྲག་སྤྱོད་བྱས་པ་འདི་མངོན་གསལ་ཞེ་པོ་ཅིག་གི་ཐོག་ནས་མཐོང་གི་ཡོད་རེད། བྱས་ཙང་ད་དུས་རྒྱུན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཡོད་ཀྱི་ཡོད་རེད། ང་ཚོ་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་ཅིག་སྒྲུབ་ན་ཕན་འབྲས་འདྲ་བོ་ཅིག་ཨ་ནི་རེ་བ་བྱེད་ཡ་འདྲ་ཅིག་གི་འདི་ནམ་རྒྱུན་སྐད་ཆ་ནས་ཡོང་གི་ཡོད་རེད། ཡིན་ནའི་དེ་འདྲའི་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཡོད་རེད་ལབ་དེ་འདིའི་ནང་ལ་ཡ་ཨ་ནི་ངོ་རྒོལ་བྱས་པ་ཡིན་ནའི་སོ་སོའི་དམངས་གཙོའི་གི་གོ་རིམ་ཅིག་ཨ་ནི་ཉར་ཚགས་བྱེད་ཡའི་ཆེད་དུ་ངོ་རྒོལ་བྱས་པ་འདི་ལ་ཡ་ད་དྲག་རྩུབ་ག་རེ་ཡོང་གི་འདུག་ད་མངོན་གསལ་དོད་པོ་ཞེ་པོ་ཐོན་གྱི་ཡོད་རེད། མི་མང་ནང་ལོགས་ནས་ཅིག་ད་ཟླ་བ་གཉིས་ལས་ལྷག་ཙམ་ཅིག་འདི་ཐེངས་དང་པོ་མ་རེད། སྔོན་མ་2014ལ་ངོ་རྒོལ་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་ཚར་རེད། བྱས་ཙང་འདི་འདྲའི་ནང་ལ་ཡ་དངངས་འཚབ་ཅིག་ཐོག་ནས་བལྟས་པ་འདྲ་བོ་ཅིག་མངོན་གསལ་དོད་པོ་ཅིག་བོད་པའི་སྤྱི་ཚོགས་ནང་མཐོང་ཡ་འདུག། ལགས་སོ། དེ་ནས་བསྟན་འཛིན་ལགས། ད་དཔེར་ན་ཅིག་གི་རྒྱུན་དུ་ནས་དཔེར་ན་རྣམ་པ་ཚོ་ཅིག་ལས་འགུལ་སྤེལ་བའི་སྐབས་ལ་ཡང་དེ་སྔ་ཡིན་ན་ཅིག་ཐའེ་ཝན་རེད། ཧོང་ཀོང་རེད། ད་རྒྱ་ནག་གི་མངའ་འོག་ལ་ཡོད་བསྡད་པའི་གི་ད་ཅིག་གི་ད་མི་རིགས་ཟེར་དགོས་རེད་པས། ད་ག་ད་རྒྱལ་ཁབ་ཟེར་དགོས། ད་དེ་ཚོའི་གི་མཉམ་དུ་ལ་ཡང་ལས་འགུལ་མང་པོ་སྤེལ་བསྡད་ཀྱི་ཡོད་རེད། དཔེར་ན་ད་རེས་ཧོང་ཀོང་ནང་ལ་ཡང་ད་ཅིག་གི་གཞི་རྒྱ་ཆེ་བའི་ལས་འགུལ་བྱུང་བ་འདིའི་ནང་ལ་ཡང་། རྣམ་པ་ཚོས་ཀྱི་རེད། ད་ག་ནང་བཞིན་བོད་མི་ཚོའི་ངོས་ནས་ད་ལྟ་བར་དུ་ག་རེ་ཞིག་གནང་འདོད་རེད། ད་ལྟ་གནང་ཟིན་པ་འདི་ལ་ད་དུང་ད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལ་སོགས་པ་ག་རེ་ག་རེ་ཞིག་སྤེལ་ཐུབ་ཡོད་རེད་བསམ་དགོངས་ཀྱི་འདུག། ལགས། ད་ང་རའི་བསམ་ཚུལ་ལ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གདུང་སེམས་མཉམ་སྐྱེད་ཀྱི་བསམ་བློ་འདི་ད་བོད་པ་སྤྱི་ཡོངས་ལ་ཡ་ཡོད་པ་འདི་གཅིག་པ་རེད་བསམ་གྱི་འདུག། ཡིན་པ་ཡིན་ན་ད་མངོན་གསལ་དོད་པོ་བྱས་བྱས་ལས་འགུལ་གྱི་རྣམ་པ་ཐོན་ཡ་འདི་ཅིག་ཧང་སང་སང་བྱེད་དགོས་ཅིག་ལ་ཡ་དེ་ཉུང་ཉུང་བྱུང་སོང་བསམ་གྱི་འདུག། འདི་ལས་མང་ང་ཡོང་དགོས་ཡ་རེད། ག་རེ་ན་ཧོང་ཀོང་མི་མང་ཡ་ད་ལྟའི་ཁོ་རང་ཚོ་ངོ་རྒོལ་སྐད་འབོད་བྱས་ཨ་ནི་ཅིག་སེམས་ཚོར་ཆེན་པོ་བྱེད་པའི་སྐབས་ལ་བོད་པས་མངོན་གསལ་དོད་པོ་བྱས་བྱས་གདུང་སེམས་མཉམ་སྐྱེད་བྱུང་ཡོད་ན། ཧོང་ཀོང་མི་མང་གི་སེམས་པའི་ནང་ལོགས་ལ་ཡ་བོད་པའི་གནས་ཚུལ་འདི་ད་ལྟའི་གོ་སྐབས་འདིའི་ནང་ལ་ཨ་ནི་ཡག་པོ་ཅིག་ཤེས་ཐུབ་ཡ་ཅིག་དང་། ཨ་ནི་བོད་པ་ཡིན་ན་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་ཡས་ཀྱི་རྣམ་པ་འདི་སླེབས་ཐུབ་ཡས་ཁྱད་པར་ཞིག་ཡོང་གི་རེད། ཚོ་འདིའི་སྐབས་ལ་ཡ་ད་དུང་གོ་སྐབས་ཅིག་ག་རེ་ཟེར་ན། ཧོང་ཀོང་གི་བརྒྱུད་ནས་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། དུས་རྒྱུན་ཐེ་ཝན་ལ་ངོ་རྒོལ་བྱས་པ་ཡིན་ན་ག་དུས་ན་ཅིག་ད་ཁ་ཁ་བྲལ་རེད་ལབ་ཀྱི་ཡོད་རེད། ཡིན་ན་ཧོང་ཀོང་འདི་རྒྱ་ནག་མི་མང་ལ་ཡ་ཨ་ནི་མིག་ལྟ་ས། ཨ་ནི་རེ་བ་བྱེད་ས། ཧོང་ཀོང་ཟེར་དུས་རྒྱ་ནག་མི་མང་གིས་དགའ་བོ་བྱེད་ས། ཨ་ནི་ཅིག་རེ་བ་བཅོལ་སའི་གི་གུ་ཡངས་ཀྱི་ཨ་ནི་ཅིག་རྒྱ་ནག་གི་ཆ་ཤས་ཡིན་པ་གང་ཞིག་ལ་ཡང་ཕ་གི་ཅིག་ཚང་མས་ཀྱི་འགྲོ་ས་འདོད་ཡོད་དེ་ངས་འདི་འདྲས་ཅིག་རེད། འདིའི་ནང་ལ་ཡང་ངོ་རྒོལ་བྱས་པའི་སྐབས་ལ་ཨ་ནི་ཧོང་ཀོང་རྒྱ་ནག་མི་མང་གིས་ཞེ་པོ་ཅིག་གི་དོ་སྣང་བྱས་ནས་བལྟས་བསྡད་ཡོད་རེད། འདི་ལ་ཡང་ང་ཚོ་གོ་སྐབས་དཔེ་ཡག་པོ་ཞིག་འདུག་བསམ་གྱི་འདུག། ལགས་སོ། དེ་ནས་དེ་ཚོ་ད་ལྟ་གོང་དུ་ཁྱེད་རང་གིས་ད་དཔེར་ན་ཅིག་བོད་པ་ཚོ་དེ་ལ་སེམས་འཚབ་ཡོད་པ་གང་ཞིག་ལ་ཡ་དཔེར་ན་ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལ་སོགས་པ་དེ་འདྲའི་ཉུང་ཉུང་བྱུང་སོང་ཞེས་དེ་འདྲའི་ཁྱེད་རང་ལ་ཚོར་སྣང་བྱུང་སྐོར་གསུངས་སོང་། དེ་འདྲའི་ཉུང་ཉུང་ཡོང་ཡས་དེ་ག་རེ་ཟེར་དགོས་རེད། བསམ་བློ་མ་འཁོར་བ་ཟེར་དགོས་རེད་པས། ཅིག་བརྒྱུད་སྐུལ་བྱེད་མཁན་མ་བྱུང་བ་ཟེར་དགོས་རེད་པས། དེ་འདྲའི་གི་རྐྱེན་ནས་བྱུང་བ་རེད་པས། ཡང་ན་མེད་ན་དེ་ཁྱེད་རང་དགོངས་པ་ལ་བྱས་པས་ན། རྒྱུ་མཚན་ག་རེ་རེད། ཅིག་བོད་པ་ཚོ་བྱས་པས་ན་ག་རེ་ག་རེ་བྱེད་ཐུབ་ཡས་ཡོད་རེད། ལགས། ད་ལྟའི་འདི་ང་རའི་བསམ་ཚུལ་ལ། ཆབ་སྲིད་ཀྱི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་རེ་ན་ཧོང་ཀོང་གི་ངོ་རྒོལ་སྐད་འབོད་བྱས་པའི་སྐབས་ལ་ང་ཚོ་རང་བཙན་བྱས་བྱས་ཁག་ཁག་བྱེད་ཀྱི་ཡིན་ཟེར་གྱི་ལབ་ཀྱི་ཡོད་མ་རེད། ཧོང་ཀོང་ནང་ལ་ཡ་ང་ཚོ་ལ་དམངས་གཙོ་རྒྱ་ནག་ནང་ལོགས་མེད་པའི་གི་སྔོན་མ་ནས་རྒྱུན་རིང་པོ་ཅིག་གི་དཔལ་འབྱོར་ཡག་པོ་ཡོད་པ། གནས་སྟངས་ཡག་པོ་ཡོད་པ། རྒྱལ་སྤྱིའི་ནང་གི་འབྲེལ་བ་ཡོད་པའི་གི་ཚོང་འབྲེལ་བྱས་བྱས། ཨ་ནི་ཕ་གི་ནང་དམངས་གཙོ་དང་རང་དབང་ཡོད་པ་དེ་མུ་མཐུད་བྱས་ཉར་དགོས་ཀྱི་ཡོད། འདི་ལ་རྒྱ་ནག་གཞུང་གིས་ཁྲིམས་བསྒྱུར་བཅོས་བཏང་བྱས་མེད་པ་བཟོ་ཡས་ཀྱི་ཉེན་ཁ་བྱེད་ཀྱི་འདུག་བྱས་བྱས་དམངས་གཙོ་དང་རང་དབང་རྩོད་ཀྱི་ཡོད་རེད། འདི་ལ་ཡ་བོད་པའི་གི་ད་ཅིག་དབུ་མའི་ལམ་བཤད་ཀྱི་ཡོད་ནས། ཨ་ནི་ཁོང་ཚོ་ལ་ཡ་རྒྱབ་སྐྱོར་བྱས། གདུང་སེམས་མཉམ་སྐྱེད་བྱས། མངོན་གསལ་དོད་པོ་ངོས་ནས་ཅིག་ད་དཔེར་ན་བཙན་བྱོལ་བོད་གཞུང་ཡིན་པ་ཡིན་ནའི་རྒྱབ་སྐྱོར་གྱི་རྣམ་པ་ཅིག་སྟོན་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་ན་ད་ལྟ་འདི་ཁ་བྲལ་གྱི་བཤད་ཀྱི་ཡོད་མ་རེད། དམངས་གཙོ་དོན་སྙིང་ལྡན་པའི་གི་དམངས་གཙོ་གི་བཤད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཧོང་ཀོང་ནང་ལོགས་ལ་ཡ་ད་དེ་འདྲའི་ངོ་རྒོལ་སྐད་འབོད་བྱེད་ཡ་འདི། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་གང་ས་ཅིག་ནས་མ་བྱུང་བའི་ཞི་བ། སྒྲིག་འཛུགས་དང་ལྡན་པ། གོ་རིམ་ལྡན་པ། ཨ་ནི་མིག་དཔེ་བྱས་ཡོད་དེ་ངས་ཐ་ན་ངོ་རྒོལ་སྐད་འབོད་བྱེད་མཁན་དེ་ཚོ་ངོ་རྒོལ་སྐད་འབོད་བྱས་ཚར་བའི་གཞུག་ལ་ཡ་གད་སྙིགས་དང་མ་སོང་ནས་ཚང་མ་གད་སྙིགས་ཡོད་པ་ཡིན་ནས་ཚང་མ་རུག་རུག་བཟོས་བྱས་གཙང་མ་བཟོས་བྱས། ཨ་ནི་ཅིག་རྦད་དེ་ཁྲིམས་དང་མཐུན་པའི་གི་ངོ་རྒོལ་སྐད་འབོད་ཞེ་པོ་ཡག་པོ་བྱས་ཏེ་དམིགས་བསལ་བྱས་ཙང་ཁོང་ཚོ་དྲན་ལ་ཡ་ད་ང་རའི་བསམ་ཚུལ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་ཡོད་པ་གང་ཞིག་ལ་ང་ཚོ་གོ་སྐབས་དམ་འཛིན་ད་ལྟ་བར་དུ་ཡག་པོ་ཅིག་བྱས་ཐུབ་མ་སོང་། ད་གོ་སྐབས་དཔེ་རེད་ཤག་ད་བཙན་བྱོལ་གཞུང་ཡིན་ནའི་རེད། ཡང་གཞུང་འབྲེལ་མ་ཡིན་ཚོགས་པ་ཡིན་ནའི་རེད། ཡང་ང་ཚོ་འདི་མ་ཡིན་པའི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ནའི་གོ་སྐབས་ཞེ་པོ་ཅིག་འདུག་ད་སྤྱིར་བཏང་ཧོང་ཀོང་ངོ་རྒོལ་སྐད་འབོད་འདི་ལ་ཡ་རྒྱབ་སྐྱོར་བྱས་བྱས་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཨ་མི་རི་ཀ། ཨིང་ལན་ར། ཨ་ནི་ཕྱོགས་གང་སའི་ཐོག་ལ་ཡ་ཐེ་ཝན་དམིགས་བསལ་གྱི་རྒྱབ་སྐྱོར་གྱི་ངོ་རྒོལ། རྒྱབ་སྐྱོར་གྱི་ཨ་ནི་ངོ་རྒོལ་སྐད་འབོད་མང་པོ་བྱུང་སོང་། ཡིན་ནའི་ཡང་ད་ལྟ་ཡག་པོ་བལྟས་པ་ག་ལ་ཡ་གཞུང་འབྲེལ་གྱི་ངོས་ནས་དེ་ལས་རྒྱབ་སྐྱོར་གྱི་ཐོག་ནས་ཡང་གཏམ་བཤད་བྱས་པ་ཡང་གསུང་འཕྲིན་གནང་པ་དེ་འདྲའི་མངོན་གསལ་དོད་པོ་ཅིག་མཐོང་ཡ་མི་འདུག་བྱས་ཙང་ད་དཔེར་ན་གཅིག་གི་2016་རེད། ད་ག་ནང་བཞིན་ཕལ་ཆེར་དེའི་ལོ་ཁ་ཤས་གོང་དུ་ཧོང་ཀོང་དུ་བ་ལས་འགུལ་དེ་འདྲ་བྱུང་བའི་སྐབས་ལ་ཡ་དཔེར་ན་ཧོང་ཀོང་མི་མང་དེ་འདྲས་བོད་ཀྱི་རྒྱལ་དར་འཁྱེར་ནས་སྐད་འབོད་བརྒྱབ་པ་ལ་སོགས་པ་དང་དེ་འདྲའི་གནས་ཚུལ་བྱུང་བ་རེད། སྔོན་མ་དཔེར་ན་ཁྱེད་རང་ཚོ་དཔེར་ན་གཅིག་གི་ཐེ་ཝན་དུ་བ་ལ་ཡ་ཚོགས་འདུ་ཚོགས་ག་ཕེབས་པའི་སྐབས་ལ་དཔེར་ན་རེད། ད་ག་ནས་རྡ་རམ་ས་ལ་ཚོགས་འདུ་ཚོགས་ག་ཕེབས་པའི་དུ་བ་ལ་ཧོང་ཀོང་ནས་ཕེབས་བསྡད་པའི་གི་དཔེར་ན་དམངས་གཙོ་དོན་གཉེར་བ་ལ་སོགས་པ་དེ་འདྲས་དང་རྣམ་པ་ཚོ་འབྲེལ་བ་ཡོང་བསྡད་ཀྱི་འདུག་ད་རེས་ལས་འགུལ་འདིའི་ནང་ལ་ཡང་རྣམ་པ་ཚོ་སྔོན་མ་འབྲེལ་བ་ཡོད་བསྡད་པའི་གི་མི་འདི་ཚོ་ལས་འགུལ་འདིའི་ནང་ལ་ཆ་ཤས་ར་བ་ཞིག་ལེན་མཁན་གྲས་ཡིན་ན་མིན་ན་ཁོང་ཚོ་རྣམ་པ་ཚོ་ཕར་ཚུར་ལས་འགུལ་དེ་སྐོར་ལ་བཀའ་མོལ་ག་ཡོང་བསྡད་ཀྱི་འདུག་རེད། ད་ང་ཚོ་ད་ཧོང་ཀོང་ཐེ་ཝན་ཨ་ནི་བོད་པ་ཟེར་བྱས་ང་ཚོ་ད་ཅིག་མཐུན་སྒྲིལ་གྱི་སྒྲིག་འཛུགས་འདྲ་ཅིག་བཟོས་ཡོད་རེད། ད་འདི་ཞེ་པོ་རྒྱ་ཆེན་པོ་འདི་གས་མ་རེད། གཙོ་བོ་ད་ལྟ་ཐེ་ཝན་ལ་བཞུགས་བསྡད་མཁན་བཀྲ་ཤིས་ལགས། བཀྲ་ཤིས་ཚེ་རིང་ལགས་ཁོ་རང་གིས་འགོ་ཁྲིད་ཀྱི་ཡོད་རེད། འདི་ནང་ནས་ང་ཚོ་མཉམ་ཞུགས་བྱེད་མཁན་དཔེ་བྱས་ན་ཅིང་ལབ་མཁན་ཅིག་ཡོད་རེད། མོ་རང་ཧོང་ཀོང་ནང་གི་གྲོས་ཚོགས་ཚོགས་མི་ཅིག་རེད། གྲོས་ཚོགས་ཚོགས་མི་ཅིག་ཡིན། མོ་རང་ཡང་རང་བཙན་བཤད་དགོས་པ་སོང་ཙང་གྲོས་ཚོགས་ཚོགས་མི་ནས་ཕུད་བྱས་ཨ་ནི་བཀག་ཉར་བྱས་དགོས་བྱས་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་མཁན་འདི་འདྲ་ཅིག་རེད། ཨ་ནི་ཨེ་ཌི་ཝར་ཌི་ལུང་ལབ་མཁན་ཅིག་ཡོད་རེད། ཁོ་རང་ཕ་གི་ནང་ལོགས་ཀྱི་ཡང་གྲོས་ཚོགས་ཚོགས་མི་གཞོན་ཤོས་ཅིག་འདི་འདྲ་རེད། ཁོ་རང་ལས་ཅིག་ཁྲིམས་ཀྱི་ཐོག་ནས་བཀག་ཉར་བྱེད་དགོས་ཡ་དང་བཙོན་ལ་བཙུད་དགོས་ཡ་འདི་འདྲ་བྱུང་ཡོད་རེད། ཨ་ནི་ཉེ་ཆར་ཡང་ང་ཚོ་ད་ལྟ་ཕ་གི་ནང་ལོགས་ལ་ཡ་ཡང་ཆབ་སྲིད་ཚོགས་པ་གསར་བ་ཅིག་བཙུགས་ཐུབ་མཁན་ཅིག་ཧོ་ཅན་ཏན་ལབ་མཁན་ཅིག་ཡོད་རེད། ཁོ་རང་ཡིན་པ་ནས་ཉེ་ཆར་རང་ཨ་ནི་ཡང་ཉི་མ་འགའ་ཤས་ཅིག་བཀག་ཉར་བྱེད་དགོས་པའི་གནས་ཚུལ་འདི་འདྲའི་བྱུང་སོང་། ཡིན་པ་ཡིན་ན་ང་ཚོ་གནས་ཚུལ་ད་ཅིག་ཕར་ཚུར་ཉི་མ་ཉི་མ་ཅིག་ཅིག་ཕར་ཚུར་གནས་ཚུལ་འབྲེལ་རེས་བྱེད་ཀྱི་ཡོད། ང་ཚོས་ཅིག་བྱེད་ཐུབ་ཡ་ཅིག་ལ་ཧོང་ཀོང་ནང་གནས་ཚུལ་ཡོད་པ་འདི་རྒྱ་གར་ཡིན་པ་འདྲ་རེད། རྒྱལ་སྤྱིའི་ནང་ལོགས་གནས་ཚུལ་འགྲེམས་སྤེལ་བྱེད་ཡ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་གསལ་བོ་ཅིག་ཤེས་ཐུབ་ཡ། ལྷག་པར་དུ་ང་ཚོ་རྒྱ་གར་བསྡད་དགོས་སོང་ཙང་རྒྱ་གར་ནང་ལ་ཡ་གནས་ཚུལ་འགྲེལ་བཤད་རྒྱག་ཡ་འདི་འདྲས་ཅིག་ཐབས་ཤེས་བྱེད་བསྡད་ཀྱི་ཡོད། ད་རྒྱ་གར་ནང་ལ་ཡ་ཧོང་ཀོང་སྐོར་ལ་དོ་སྣང་འདི་ཏོག་ཙམ་ཞིག་ཉུང་བ་རེད། ག་དུས་ན་ད་ཅིག་ལྟ་ཕྱོགས་གཅིག་ལ་ཡ་བོད་པ་སྤྱི་ཚོགས་ཡིན་ན་རེད། རྒྱ་གར་ནང་ལ་ཧོང་ཀོང་ཟེར་འདི་ད་རྒྱ་མི་གཅིག་པ་ཡིན་པ་འདྲ་བོ་བརྩི་སྲོལ་ཅིག་ཡོད། དངོས་བྱས་ན་ཧོང་ཀོང་ནང་ལ་ཆབ་སྲིད་ཡིན་པ་ཡིན་ན་རེད། དཔལ་འབྱོར། སྐད་ཡིག་མི་རིགས་ཡིན་པ་ཡིན་ན་རྒྱ་ནག་བྱིངས་དང་འདྲ་གི་མ་རེད། འདི་ཡིན་པ་སོང་ཙང་ཨ་ནི་ཧོང་ཀོང་ནང་ལོགས་ལ་ད་ད་ལྟའི་ཡིན་ང་ཚོ་ཁྲིམས་འཆར་ཅིག་སྐོར་ཤེས་ཀྱི་ཡོད་རེད་བ། ཧོང་ཀོང་ནང་ལོགས་ལ་ཨ་ནི་ཅིག་གི་ནག་ཉེས་བྱས་པ་ཡིན་ན་འདི་ཨ་ནི་ཁྲིམས་རྩོད་བྱེད་ཡ་ལ་ཡ་ཨ་ནི་ཕ་གི་རྒྱ་ནག་ནང་ལ་ཁྲིད་ཆོག་ཡ་གི་ཁྲིམས་འཆར་འདི་ཅིག་ད་ཕ་གི་ནང་ལ་ཡ་དངོས་སུ་བཅུག་པའི་སྐབས་ལ་འདི་ལ་བཀག་སྡོམ་བྱེད་ཡ་གི་བྱུང་རེད་དེ། དངོས་གནས་ཁོ་རང་རྙོག་དྲ་འདི་འདི་མ་རེད། དངོས་གནས་རྙོག་དྲ་འདི་ག་རེ་ན་རྒྱ་ནག་ནང་ལོགས་ནས་མི་འབོར་ཆེན་པོ་ཞེ་པོ་ཅིག་ཧོང་ཀོང་ནང་ལ་ཕ་གིར་ཕྱིན་བྱས་ཧོང་ཀོང་གི་མི་རིགས་ཀྱི་གྲངས་འབོར་ཁོ་རང་འགྱུར་བ་བཏང་ཡ་གི་ཉེན་ཁ་གཅིག། ཧོང་ཀོང་ནང་ལོགས་ལ་ཡ་སྐད་འདི་ཀན་ཊོན་སྐད་རེད། རྒྱ་ནག་ནང་ལོགས་ལ་མན་ཌ་རིན་རྒྱག་གི་རེད། སྐད་ཁོ་རང་ཧ་ལམ་བརྒྱ་ཆ་60་70་ཅིག་གཅིག་གཅིག་མགོ་མ་ཚོས་ཀྱི་སྐད་འདི་འདྲས་རེད། ཨ་ནི་ཁོང་ཧོང་ཀོང་དེ་རྒྱུན་རིང་པོ་ཅིག་རང་དབང་དང་རྒྱ་ནག་ནས་ཁ་ཁ་ཕྱིན་བསྡད་པ་སོང་ཙང་། ཨ་ནི་ལྷག་པར་དུ་དཔལ་འབྱོར་དང་ཆབ་སྲིད་ཤེས་ཡོན་འཕྲོད་བསྟེན་གང་ཅིའི་ཐོག་ནས་ཞེ་པོ་ཅིག་གི་ཚད་མཐོན་པོ་རེད། ཡིན་པ་སོང་ཙང་ཁོ་ཚོ་སུ་འདྲ་ཅིག་གིས་རྒྱ་ནག་ནང་ལོགས་ལ་ཡ་དབང་ཚུར་འགྲོ་ཡ་གི་འདོད་པ་ཁོ་རང་ཡོད་མ་རེད། ལགས་སོ། བྱས་ཙང་འདི་འདྲས་ཀྱི་རང་དབང་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་སེམས་ཚོར་ཆེན་པོ་ངོས་ནས་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་རེད། བྱས་ཙང་ད་མཐའ་མ་དེ་ལ་ཡ་བསྟན་འཛིན་དོན་གྲུབ་ལགས། ད་དཔེར་ན་ཅིག་གི་ཧོང་ཀོང་གི་ལས་འགུལ་དེ་དུམ་བུ་དེར་ཅིག་ད་དུང་མུ་མཐུད་གནས་ཀྱི་ད་ག་ཚོད་རེད། གནས་སྟངས་ར་ཅིག་འདུག་བྱས་ཚོད་དཔག་བྱས་བསྡད་ཀྱི་ཡོད། དེ་ཙང་ནས་མ་འོངས་པའི་ད་ཉི་མ་ཁ་ཤས་ནང་ལ་ཡ་ད་བོད་པ་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གྱི་ན་ཁྱེད་རང་གི་དཔེ་མཚོན་རེ་དྲངས་ན་དེ་བྱེད་ཐུབ་ཡ་ཡོད་རེད་གསུང་ཡས་དེ་དཔེ་མཚོན་རེ་གཉིས་གསུམ་དྲངས་ན་ག་རེ་ག་རེ་གསུང་ཡས་ཡོད་ན། ལགས། ད་གཅིག་མངོན་གསལ་དོད་པོ་ཐོག་ནས་ད་ཉེ་ཆར་ད་ལྟ་93ཆབ་སྲིད་ལས་འགུལ་ཁང་ཐོག་ནས་རྡ་རམ་ས་ལ་ལ་ཡ་ངོ་རྒོལ་སྐད་འབོད་ཅིག་བྱུང་སོང་། འདིའི་སྔོན་ལ་སློབ་ཕྲུག་བོད་རང་བཙན་ཚོགས་པའི་ངོས་ནས་རྡ་རམ་ས་ལ་ངོ་རྒོལ་སྐད་འབོད་ཅིག་བྱུང་སོང་། ད་ངའི་བསམ་ཚུལ་ལ་ཡ་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཡོད་རེད། རྡ་རམ་ས་ལ་མངོན་གསལ་དོད་པོ་བྱེད་ཆེད་ཁོང་ཚོ་ཚང་མས་ཐུན་མོང་བྱས་བྱས་ཨ་ནི་བོད་པའི་གི་ཚབ་མཚོན་བྱེད་ཆེད་དུ་ཕ་གིའི་གདུང་སེམས་མཉམ་སྐྱེད་འདི་ད་མཚོན་དོན་གཅིག་བྱས། འདི་ལས་གལ་ཆེ། ཧོང་ཀོང་ནང་ལོགས་ད་མི་མང་གིས་ངོ་རྒོལ་སྐད་འབོད་བྱས་པའི་གི་སྐད་འབོད་སྒྲ་འདི་ཨ་ནི་རྒྱ་གར་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་འགྲེམས་སྤེལ་བྱེད་ཐུབ་པའི་གི་ལས་འགུལ་འདི་འདྲས་བྱེད་ཐུབ་པའི་ཡོད་རེད་བསམ་གྱི་འདུག་གཞན་པ་གཅིག་ད་བཙན་བྱོལ་གཞུང་ངོས་ནས་དངོས་གནས་ཁོ་རང་གཅིག་གདུང་སེམས་མཉམ་སྐྱེད་ཀྱི་འབོད་སྒྲ་གཅིག་དང་རྒྱབ་སྐྱོར་གྱི་གསུང་བཤད་གཅིག་ཏན་ཏན་ཡོང་དགོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ཆོས་ཚོགས་ཁག་དཔེ་མང་པོ་རེད། བོད་པའི་ཆོས་ནང་བླ་མ་བླ་སྤྲུལ་ཁག་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྡད་ཡོད་རེད། ད་ལྟའི་འདི་མངོན་གསལ་དོད་པོ་ཅིག་ང་ཚོ་སེམས་པའི་ནང་ག་རེ་བྱས་ན་ཧོང་ཀོང་འདི་ཕ་གི་ནང་ལོགས་ལ་ཡ་དམངས་གཙོ་རང་དབང་འགྲོ་བ་མིའི་ཐོབ་ཐང་བཤད་ཀྱི་ཡོད་སོང་ཙང་འདི་ལ་ཡ་རྒྱབ་སྐྱོར་ཡོད་ཞེས་བྱས་རྣམ་པ་སྟོན་ཡ། གདུང་སེམས་མཉམ་སྐྱེད་བྱེད་ཡ། ཨ་ནི་གནས་ཚུལ་འགྲེམས་སྤེལ་བྱེད་ཡ། འདིའི་ང་ཚོས་ག་རེ་བཤད་པ་འདི་ཧོང་ཀོང་མི་མང་ལ་ཡ་ཨ་ནི་གནས་ཚུལ་འཁྱོལ་ཐུབ་པ་ཡིན་ན་ཧོང་ཀོང་མི་མང་གིས་བོད་པའི་གནས་ཚུལ་ལ་ཡ་རང་བཞིན་གྱིས་རྒྱབ་སྐྱོར་ཡོང་བས། ག་ནི་ང་བསམ་ཚུལ་ལ་ཡ་འདི་གནས་ཚུལ་འདི་ལས་སླ་བོ་ཅིག་ཐག་ཆོད་ཡ་ཅིག་མ་རེད། ག་ནི་ད་ལྟའི་ནང་ལ་ཡ་རྒྱལ་སྤྱིའི་ནང་ལོགས་ནས་མངོན་གསལ་དོད་པོ་ཅིག་ད་ལྟ་རྒྱབ་སྐྱོར་མ་ཡོང་པ་ཡིན་ནའི་འདི་གནས་ཚུལ་འདི་རྒྱ་ནག་ནང་ལོགས་ལ་ཡ་ཁྱབ་ཀྱི་ཡོད་རེད། ཁྱབ་ཀྱི་ཡོད་པ་སོང་ཙང་ད་རྒྱ་ནག་གི་སེམས་ཁྲལ་གཙོ་བོ་དེ་ཧོང་ཀོང་མ་རེད། རྒྱ་ནག་སེམས་ཁྲལ་གཙོ་བོ་དེ་རྒྱ་ནག་ནང་ལོགས་ལ་ཡ་ངོ་རྒོལ་སྐད་འབོད་ཁྱབ་ཆེན་པོ་བྱས་བྱས་སྦོ་ལོག་ཡ་གི་ཉེན་ཁ་འདི་རྒྱ་ནག་གི་སེམས་ཁྲལ་གཙོ་བོ་འདི་རེད། འདི་ཡིན་པ་སོང་ཙང་ད་ད་ལྟའི་འདི་ཧོང་ཀོང་གི་གནས་ཚུལ་བརྒྱུད་ནས་རྒྱ་ནག་ནང་ལོགས་ལ་ཡ་བརྡ་འདྲེན་ག་རེ་བརྡ་བཏང་བྱས་རྒྱ་ནག་མི་མང་ལ་ཡ་དམངས་གཙོ་དང་རང་དབང་ཡོད་མ་རེད། འདི་ཡོང་ཡས་ཀྱི་གལ་ཆེན་པོ་རེད། ཨ་ནི་རྒྱལ་སྤྱིའི་ག་ཚོད་ད་གཞུང་འབྲེལ་མང་པོ་ཚོགས་མང་པོ་ཡོད་རེད། རྒྱལ་སྤྱིའི་རྒྱལ་ཁབ་རྣམ་པ་མང་པོ་ཁོང་ཚོ་ཡིན་པ་ཡིན་ནའི་རྒྱ་ནག་ལ་དམངས་གཙོ་ཡོད་མ་རེད། རང་དབང་ཡོད་མ་རེད། འདི་ལ་ཡ་ཁྱེད་རང་ཚོས་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་རྒྱལ་ཁབ་ཚང་མས་ད་དམངས་གཙོ་དང་རང་དབང་ལོངས་སུ་སྤྱོད་ཀྱི་ཡོད་རེད་དེ། རྒྱ་ནག་ནང་ལོགས་ལ་ཡ་མི་མང་འདི་ལ་ཨ་ནི་རང་དབང་དང་དམངས་གཙོ་མེད་པ་འདི་ཨ་ནི་རྒྱབ་སྐྱོར་བྱེད་དགོས་རེད་ཟེར་བྱས་འདིའི་གནས་ཚུལ་དེ་འགྲེམས་སྤེལ་བྱས་ལ་ཡ་ང་ཚོ་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་ལགས་སེ། བསྟན་འཛིན་བརྩོན་འགྲུས་ལགས་ད་རིང་འདུག་བྱས་ལས་རིམ་ཕེབས་ནས་ཨ་ནི་བརྗོད་གཞི་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་བཀའ་མོལ་ལྷུག་པོ་འདུག་བྱས་གནང་བ་ལ་ཡ་ངས་བསྐྱར་དུ་ཨ་ནི་བཀའ་དྲིན་ཆེ་ཞུ་ཡིན། བསྟན་འཛིན་བརྩོན་འགྲུས་ལགས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཡ་ཐེངས་འདི་བྱང་ཨ་རི་ནང་ལ་ཡ་ཆོས་འབྲེལ་གྱི་འཚམས་གཟིགས་སྐོར་དང་བོད་ཀྱི་ཆོས་རིག་འཛིན་སྐྱོང་གཙོས་པའི་བོད་དང་བོད་མི་སྤྱིའི་གནས་སྟངས་ཀྱི་སྐོར་ལ་ཡ་ཨ་ནི་དགོངས་བཞེས་ཇི་འདྲ་བཞེས་ཀྱི་ཡོད་པའི་སྐོར་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། རྣམ་པ་ཚོ་ང་ཚོ་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡ་ཨ་རི་རླུང་འཕྲིན་ཁང་ནས་ཡོད་པ་ཚང་མས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། རྣམ་པ་ཚོ་དེ་བཞག་གོ། ད་རིང་དེ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། བཀའ་དྲིན་ཆེ།